ཐུགས་རྗེ་ཅན་སེང་གེ་སྐུ་དྲིན་ཅན་ནི་དེ་ནི་ང་དང་བླ་ན་མཆོད་པའི་བསླབ་པ་སྟུ་ཤེས་ནི་དེ་ནི་ཀ་བོ་བདེན་པ་དེ་ནི་ང་དང་ལ་དྭགས་སི་ན་དེ་རིང་དེ་ནི་ང་དང་ལ་མིག་དཔེ་ཙོགས་ཤིག་ཀ་བོ་དེ་ནི་ཨི་གུ་ཡུལ་ལ་དེ་ནི་ང་དང་ཨི་ཙམ་ལོ་པཎ་ཆེན་ནི་ཕར་ལ་དེ་ནི་རྩིས་མཛད་དེ་ནོག་ལ་དྭགས་སི་ན་དེ་ནི་རྩིས་མཛད་ནོག་དེ་ནི་ཨི་ཙམ་མི་ཙོགས་མང་པོ་ཞལ་འཛོམས་སྐྱོད་དེ་ང་དང་འཛོམས་ཏེ་དེ་ནི་ང་དང་གོ་མ་རང་དེ་ནི་ལ་དྭགས་སི་ལ་དེ་ནི་ང་དང་ཨི་གུ་རྩིས་མཛད་དེ་ནོག་དེ་བ་བདེན་པའི་དེ་རིང་དེ་ནི་ང་དང་ཨི་གུའི་དེ་ནི་ང་དང་འགོ་པ་འཇིགས་མེད་ནས་གཙོས་པའི་ཡུལ་མི་ལྷན་རྒྱས་དང་བདེན་པ་བཀྲ་ཤིས་བདེ་ལེགས་ཡང་དེ་ན་ཙོགས་ལ་རྒན་ཉི་མ་ཅིག་ལོ་ངག་དབང་ཉི་མ་ལས་དེ་ནི་ང་དང་ལོ་ཨི་རི་ཡ་ཕེབས་ས་ནས་དེ་ནི་ཁོ་ནི་སྐུལ་མ་ཞིག་མཛད་དེ་ལོ་མང་པོ་ཞིག་སྔན་ལ་བདེན་པ་དེ་ནི་ཡོང་ཅེས་ཤ་ནི་དྲན་པས་ན་བདེན་པས་དེ་ནི་དེ་རིང་ཨི་བསླབ་པ་དུས་ཆེན་པོ་ཨི་གུ་པས་ཨི་གུ་ཡུལ་དེ་ནི་ང་དང་ལ་དེ་ནི་ང་དང་དུས་ཆེན་ཙོགས་ཤིག་གྱུར་ཅེས་འདུག་བ། བདེན་པ་དེ་ནི་ལ་དྭགས་སི་ན་གོ་མ་རང་དེ་ནི་ང་དང་ཨི་ཟ་ཅིག་མི་མང་པོ་ཞིག་འཛོམས་ཏེ་ཞལ་འཛོམས་སྐྱོད་དེ་ལ་དྭགས་སི་ཡུལ་སྣ་ཚོགས་ནས་ཕེབས་ཏེ་དེ་ནི་ང་དང་རྐྱང་ཕྱག་ཕུལ་ལ་མཛད་ཅེས་ཟེར་ནོག་བ། བདེན་པ་དེ་རིང་བདེན་པ་ང་དང་ཙམ་ཞིག་གི་ཀ་ང་དང་ཆོས་གྲོགས་ཕེབས་ཏེ་ཡོད། ལ་དྭགས་སི་ཡུལ་སྣ་ཚོགས་ནས་དེ་ནི་ཡང་ད་ལོ་དེ་ནི་ང་དང་ཨི་ཀ་ཨི་གུ་ཡུལ་ནས་བདེན་པ་མི་འདྲ་མ་ནས་ཧ་ལམ་70 80ཚང་པ་ཁོ་ནི་ཕྱག་ཕུལ་ལ་ཕེབས་ཏེ་འདུག་བདེན་པ་དེ་ནི་ང་དང་ཚང་མ་བདེན་པ་བསོད་བདེ་ཅན་སྐལ་བ་བཟང་པོ་ཀྱ་བདེན་པ་དེ་ནི་ཨི་ཙོགས་དུས་སྙིགས་མ་དུས་སྙིགས་མ་ཟེར་ན་ཨི་ཙོགས་ཧ་ལམ་སི་ལིང་སི་དུས་ཤིག་ན་དེ་རིང་ང་དང་འཁོར་བ་སྤང་ཡ་ན་དེ་རིང་ང་དང་ཆོས་ཤིག་ཆོས་ཟླ་དེ་སླེབས་ཐུབ་པ་ན་བདེན་པ་ང་དང་ཚང་མ་བསོད་བདེ་ཅན་ཡིན་ཀྱ་ག་ལེ། ཨི་དུས་སྙིགས་མའི་ནང་དེ་རིང་ང་དང་ཕྱག་གཅིག་གཅིག་ཕུལ་ན་ཕྱག་དེ་རིང་ང་དང་དཔེ་ཅིག་ནང་མ་ནི་ཕྱག་1000ཅིག་ཕུལ་ལ་ན་ཕྱག་1000སྤེ་ར་མེད་ཀྱག་དེ་རིང་བདེན་པས་དེ་རིང་ང་དང་ཡོད་དེ་མེད་དེ་དེ་ནི་ནང་པ་སངས་རྒྱས་པའི་ཞིག་ཆོས་ལ་འཇུག་པ་ཟེར་ན་ཆོས་ལ་ལག་ལེན་བཅོ་ཟེར་ན་རྩ་བའི་མག་དང་པོ་དེ་ནི་ང་དང་ཕྱག་དགོས་ནོག་ལེ། ལུས་སི་སྒོ་ནས་ངག་གི་སྒོ་ནས་ཡིད་ཀྱི་སྒོ་ནས་ནམ་ཚུགས་པ་དེ་ནི་ང་དང་ལུས་ངག་གི་ཚུལ་མིན་སྒྲིབ་པ་མི་དག་ཧ་ལ་ལེ། དེ་ཚུགས་པ་ང་དང་ཆོས་ཤིག་འཇུག་ཐུབ་ཅེས་མེད་ཀྱག་ཆོས་ཤིག་ཅིག་ལག་ལེན་མཛད་ད་འགྲོ། དེ་ནི་ང་དང་ཅིའི་ཆོས་ང་དང་སྡོམ་པ་ཞིག་ལེན་ན་ཏོ། གོ་མའི་ཀ་དེ་ནི་ང་དང་ཕྱག་པོ་ཧ་ལ་ལེ། ཆོས་ཀྱི་དེ་ནི་ང་དང་སྔོན་འགྲོ་ཞིག་མི་སལ། ཏན་ཏན་ལ་དེ་ཙམ་ཞིག་ང་དང་དེ་མི་བ་བྱིན་རླབས་འཇུག་ཅེས་ཤིག་ནང་དེ་བའི་སེམས་པ་འདུལ་ཅེས་མེད་ཀྱག་རྩ་བའི་དེ་ནི་དེ་གཉིས་ཀ་ཉེ་ཞ་མང་པོ་སོ་མ་ཆུང་ངུན་མང་པོ་ཕེབས་ཏེ་འདུག་བ། བདེན་པ་དེ་ནི་གོ་མའི་ཀ་ང་ཡི་རྐྱང་ཕྱག་ཆོས་སྐུལ་ཚོགས་པའི་ཕྱོགས་ནས་དེའོ་ཞུ་བ་ཡིན། དང་པོ་བོ་དེ་ནི་ཉེ་ཞའི་ཕྱག་ག་ལ་ལེ། དེ་ན་ཕྱག་པའི་ཀ་ང་དང་ཀོན་སེན་ཊྲེ་ཤན་ཡང་ན་དེ་ན་བའི་ཀ་ང་དང་མུ་ཅི་ཞུ་ཟེར་ང་དང་སེམས་པ་བོ་དེ་ནི་ཀ་བབས་ཞུགས་ཏེ་ང་དང་དེ་བོ་ལག་ལེན་ཐུབ་པ་ན་བདེན་པའི་རང་རང་མི་ཚེ་བོ་དོན་དང་ལྡན་མཁན་ཅིག་ཆ་ཅེས་ནོག་ལེ། བདེན་པ་དེ་ནི་ང་དང་ནང་པ་སངས་རྒྱས་པའི་ཆོས་པོ་མ་ཟབ་མོ་ཡོད་ཀྱག་དེ་ནང་ཡང་དེ་ཡི་ཙོགས་ཚེ་བཟང་ཅི་ཡ་དེ་ནི་ང་དང་ཨི་ཟ་ཅིའི་ཆོས་གྲོགས་འཛོམས་ཏེ་ཡ་ལ་ལེ། མ་ནམ་མཁའ་དང་མཉམ་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ནང་དེ་ནི་ང་དང་ཕྱག་འོ་བརྒྱལ་མཛད་ད་ནོག་ལེ། ཕྱག་པོ་རང་གཅིག་པོ་མན་ཀྱག་ཨ་ལ་ལེ། རང་ཨ་ཕ་མ་མ་ཡུལ་ཀ་ཅིག་ཨི་ཅིག་ཟེར་ཀ་ནི་ཡོད་ཀ་ནི་འུག་ཤན་ཚང་མ་མེད་ཀྱག་དེ་ཚང་མས་དེ་ནི་ང་དང་བདེ་བ་ཐོབ་ཅེས་དེ་སེམས་ཅན་ཀུན་ལ་སྡུག་བསྔལ་ལས་ཐར་བཅུག་ཅེས་པའི་ང་དང་ཕྱག་འོ་བརྒྱལ་མཛད་ད་ནོག་དེ་མེད་དེ་ནི་ང་དང་དེ་རིང་ཀ་ཕེབས་མཁན་ཚང་མ་ང་དང་མ་བསོད་བདེ་ཅན་ནི་ང་དང་སྐལ་བ་ཅན་ནི་དེ་ནི་ང་དང་ལ་དྭགས་སོགས་ཤིག་སྐྱེལ་ཨ་ལ་ལེ། སངས་རྒྱས་སི་གསུང་མཐོ་ས་ཞིག་ག་དགོན་པའི་སྡེ་ཆོས་སི་སྡེ་དགེ་འདུན་ནི་སྡེ་ཡོད་དེ་ནོག་ལེ། དེ་རྩ་བའི་བླ་མ་ནི་ང་དང་བཀའ་སློབ་ཀུན་ཡང་ནས་ཡང་གསན་ན་ནོག་ཁོང་ནི་རྩ་བ་བཀའ་བོ་གསན་ཏེ་ཕྱག་འཚལ་ཟེར་ཏེ་ཞིག་དེ་ནི་ང་དང་ཁོང་ལ་ལ་ཁོང་ནི་བཀའ་སློབ་པོ་ཞག་གཉིས་ཧབ་ཏ་གཅིག་གསན་ཏེ་ལག་ལེན་པོ་མ་མཛད་ན་ཕྱག་འཚལ་ཟེར་ཏེ་རྩ་བའི་བླ་མའི་ཞབས་པའི་བར་ལ་གཅིག་ང་དང་བཞུགས་ནང་བྱིན་རླབས་ནང་དེ་ནི་ང་དང་དགེ་བ་ཞིག་ཐོབ་ཅེས་མེད་ཀྱག་རྩ་བའི་བླ་མ་ནི་གསུང་བ་ཉན་ཏེ་འདི་རུ་ཙོགས་ཚེ་བཟང་དུས་བཟང་ཅི་ཡ་དེ་ནི་ང་དང་ཨ་ལ་ལེ་ཅི་ཟུག་གྲང་མོ་སེར་མོ་ཡོད་དེ་ནང་ཡུལ་ཐག་རིང་ཅིག་ནས་སྐྱོད་དེ་ཨི་ཙོགས་ན་བྱིན་རླབས་ཅན་ཅི་ཡ་ང་དང་དགེ་བ་ཞིག་མཛད་ཐུབ་པ་ན་ཆོས་ཤིག་མཛད་ཉན་ན་ན་བདེན་པའི་དེ་ནི་ང་དང་མི་ཚེ་བོ་དོན་དང་ལྡན་མཁན་དལ་བ་བརྒྱད་འབྱོར་བ་བཅུ་ཚང་མཁན་ནི་མི་ལུས་རིན་པོ་ཆེ་བོ་དོན་དང་ལྡན་མཁན་ཅིག་ནོག་ལེ། མི་ལུས་རིན་པོ་ཆེ་ཟེར་ཅིག་ཚང་མ་མི་ལུས་རིན་པོ་ཆེ་མ་ནོག་དལ་བ་བརྒྱད་འབྱོར་བ་བཅུ་ཚང་མཁན་ནི་མི་ལུས་རིན་པོ་ཆེ་བོ་དེ་ནི་བདེན་པའི་ཀའོ་སངས་རྒྱས་སི་ང་དང་རྩ་བའི་བླ་མ་ནང་པ་སངས་རྒྱས་སི་དེ་ནི་ང་དང་ཆོས་ཤིག་ལ་ང་དང་ཨི་ཀ་འཇུག་ཐུབ་པ་ན་དེ་ནི་དེ་བོ་ལག་ལེན་བཅོ་ཐུབ་པ་ན་དེ་ནི་དལ་བ་བརྒྱད་ནང་འབྱོར་བ་བཅུ་ཚང་མཁན་ནི་མི་ལུས་རིན་པོ་ཆེ་ནོག་ང་དང་བདེན་པ་ཨི་ཟ་ཅི་མི་ང་དང་ཚང་མ་དེ་རིང་རང་ན་རང་གོ་མའི་ཀ་སེམས་ན་དགའ་བ་གོ་མོ་བསམ་པ་ལེ། དེ་རིང་ང་དང་ལ་ལེ་དེ་རིང་ཨི་ཟུག་ན་བྱིན་རླབས་ཅན་ན་བྱིན་རླབས་ཅན་ཞུ་ན་དེ་རིང་ཨི་ཙོགས་ས་ལ་ལེ་ཁ་སྤང་གོ་ནི་ན་བྱིན་རླབས་ཅན་ན་ལ་ས་ང་དང་བྱིན་གྱིས་བརླབས་ཏེ་ཟེར་ན་ཨི་ན་མ་ནི་ཅི་ཞུ་ཅེ་ད་ལོ་གསུམ་ཆོས་གསུམ་ཚར་ཀ་ནི་དེ་ནི་ང་དང་ལོ་མང་པོ་ནས་ཕར་ལ་དེ་ནི་ཨི་ཀ་ཆོས་ཉམས་ལེན་མཛད་ཀ་ནི་ས་སྐྱ་དུ་བྱིན་གྱིས་བརླབས་ཏེ་ཟེར་ན་བྱིན་རླབས་ཅན་འདུག་ཤེས་རྒྱུ་རང་རེད་ལེ། ཡང་བྱིན་རླབས་ཅན་འགྱུར་ཤེས་མེད་ཀྱང་དེ་བོ་རྩ་བའི་ང་དང་རྩ་བའི་ཀུན་སློང་བཟང་པོ་རང་དེ་ནི་ང་ཨི་ཟུག་ན་བྱིན་རླབས་ཅན་ཅི་ཡ་སླེབས། ང་ལ་ལེ་ངས་ཚེ་རབས་མང་པོ་ནས་ས་སྐྱ་ནི་ངས་སྒྲིབ་པ་འདག་བཅུག་ཅེས་སི་ང་སྐབས་ཙམ་མོ་ཞིག་ཐོབ་དེ་ནང་ཡང་རང་གཅིག་པོ་མན་པ་ཨི་ཟ་ཅིག་ཆོས་གྲོགས་འཛོམས་ཏེ་དེ་ནི་ང་དང་མ་ནམ་ཞིག་སྐོར་རེ་ཐོག་ནས་འུར་དུ་རུ་རེ་དེ་རིང་ང་དང་ཅི་ཞུ་ཅེ་ད་མ་ནམ་པོ་ཕུལ་ལིན་མོལ་ས་མོལ་ལིན་ནང་དེ་ནི་ང་དང་ཕྱག་འཚལ་ཅེས་སྐབས་ཤིག་ཐོབ་པ་ལ་ང་དེ་མ་སྐལ་བ་བཟང་པོ་འདྲ་བསམ་སྟེ་དེ་རིང་ང་དང་བསམ་དགོས་ཤོད་དེ་ག་ནི་ཕྱག་དེ་རིང་ང་དང་ཉི་མའི་ནང་ དཔེ་ཞིག་ན་1000་ཕུལ་ལ་ནང་1000་སྤེ་ར་མ་ནོག། དེ་རིང་རྩ་བའི་ཀུན་སློང་ག་རག་ལ་ས་སེམས་པའི་ག་ལེ། དེ་རིང་1000་པའི་ནང་ནས་མི་ཚང་མའི་ཚའོ་དགེ་བ་འདྲ་འདྲ་ཐོབ་པ་ནོག་ཟེར་ན་ཐོབ་པ་མ་ནོག། དེ་རིང་གོ་མའི་ཀ་དེ་ནས་སེམས་བསྐྱེད་པོ་ཀུན་སློང་རྣམ་པར་དག་པ་ཞིག་དགོས་ས་ནོག། གོ་མའི་ཕྱག་ཕུལ་ཙ་ནི་དེ་རིང་ངའི་ཡ་ལ་ལེ་འཁོར་བ་སྤངས་ཏེ་ང་མན་པ་ངའི་ཚ་ཕྲུ་གུ་ངའི་ཁང་པ་ངའི་ཡུལ་ངའི་ཨི་ཟུག་མན་པ་དེ་ཚང་མ་བཞེས་ཏེ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་ཕའི་ངའི་སྡུག་བསྔལ་ལས་ཐར་བཅུག་ཅེས་ལ་ངས་དེ་རིང་ཨི་ཚེ་བཟང་པོ་ངས་རང་གཅིག་པོ་མན་པ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ཕའི་ངས་ཡིན་བསམ་སྟེ་ཀུན་སློང་བཟང་པོ་ཞིག་ཡོད་ན་དེ་རིང་ངས་ཟེ་1000་གི་ཕྱག་པོ་བོར་ཚར། མི་ནེ་གཅིག་གི་ནང་ངས་ཟེ་ཨ་ལ་ལེ་འབུམ་ལྟ་བོར་དང་བྱེ་བ་ངས་དང་ཕན་ཡོན་དགེ་བ་ཐོབ་བཅུག་ཡོད་ཀྱག། དེ་བོ་ཅི་ཡོད་ཀྱག་རང་ལ་སེམས་པའི་ཀ་རེ་རག་ལ་སོང་མེད་ལེ། དེ་རིང་ང་དང་ཅི་ཡོད་ཀྱག། ང་དང་ཐབས་དང་ཤེས་རབ་དགོས་ནོག་ས། ཐབས་ཡོད་ན་ཡོང་བ་ཐབས་ཡོང་བ་ཤེས་རབ་གཉིས་ཀ་འཛོམས་པ་སང་དེ་ནི་ང་དང་ཨ་ལ་ལེ་ཐབས་དང་ཤེས་རབ་བ་འགྱུར་ར། དེ་ནི་དེ་ཐབས་དང་ཤེས་རབ་ཀྱི་སྒོ་ནས་དེ་ནི་ང་དང་ལག་ས་བྱས་ན་ཕྲུ་གུ་མང་པོ་ཞིག་ཚེག་ཆ་སོགས་ལ་ངས་ཕུལ་ཚུལ་པ་ཞུ། ཐབས་དང་ཤེས་རབ་པོ་ཟུང་འབྲེལ་ལ་དེ་ནི་ང་དང་ཕྱག་པོ་ནོར་བུ་ཚུལ་ལ་ཨ་ལ་ལེ་ཡང་ངེས་ཤེས་སམ་ནོར་བུ་ཞིག་གི་ཚུལ་ལ་དེ་ནི་དེ་པོ་མོས་པ་བཅོས་ཏེ་དེ་ནི། བོད་ཀ་དེ་ནི་ང་དང་ཨ་ལ་ལེ་ང་དང་སྒོ་ནས་ལུས་སི་སྒྲིབ་པ་དག་ཅེས། ཨ་ལ་ངག་གི་ཡིད་ཀྱི་སྒྲིབ་པ་དག་ཅེས། ཡོ་རང་གཅིག་པོ་མན་པ་ཡས་ལ་དེ་ནི་ཕ་རྒྱུད་དེ་ནི་བུ་ཚ་ཚང་མ་ཡོང་ལ་མ་རྒྱུད་བུ་མོ་ཚང་མ་དེ་ནི་མཐུན་ལ་དེ་ནི་རང་ཨ་ཅིག་སྟེ་ནི་ཀ་ང་དང་མི་རིགས་པ་མི་རིགས་པ་ཀ་ཆ་ཅོག་དུས་མན་ང་དང་ཞུ་ཅེས་མ་དགྲ་བོ་ཚང་མ་སོ་སོ་སྟེ། དེ་ནས་རང་དེ་ནས་ང་དང་ཨི་འཇིག་རྟེན་ནི་ཀ་ནས་ལུས་ཅན་ཚང་མ་ཡ་ལ་ལེ་སེམས་ཅན་ཙམ་ཞིག་ཀྱང་དེ་ཚང་མ་ཨ་ལ་རང་དེ་ནས་སློབ་དཔོན་པོ་ཙོགས་ཤིག་འགོ་བོ་ཙོགས་ཤིག་བཅོས་ཏེ་རང་དེ་ནས་ཨི་འཇིག་རྟེན་ནི་ཀ་ནས་ལུས་ཅན་ཚང་མ་ཙོགས་ཤིག་ཕུལ་ཏེ་དེ་ནས་རང་ནང་མཉམ་པོ་ཨི་འཇིག་རྟེན་ནི་ཀ་ནས།